སེལ་མན་ངག་བརྗོད་པ་རིང་ཐུང་ཅི་ཡིན་ཡང་། མིང་བྱ་ཕྲད་ཁྱད་བཞི་རུ་འདུས། མིང་ཚིག་ཐམས་ཅད་ཆ་སྙོམས་ཀློག་བྱ་ཚིག་གཙོ་བོ་བཏེགས་ཏེ་ཀློག་ཚིག་ཕྲད་ཡོད་སར་གཅོད་མཚམས་ཞོག་ཁྱད་ཚིག་པོ་པོ་མོ་མཐའ་ཅན། མིང་ཚིག་འདྲ་བར་ཆ་སྙོམས་ཀློག་པ་པ་མཐའ་ཅན་བཏེགས་ཏེ་ཀློག་འདི་ནི་ཀློག་གི་མན་ངག་ཡིན། འདི་རེད། འདི་ག་རེ་ཟེར་རེད་ཟེར་ན། ང་ཚོ་བརྗོད་པ་ག་འདྲས་བྱས་ནས་རིང་པོ་ཡིན་ན་འདྲ་ཐུང་ཐུང་ཡིན་ན་འདྲ། དེ་ཚིག་དེ་ག་འདྲས་བྱས་ནས་ཡར་གྲུབ་ཡོད་རེད་ཟེར་ནས་གྲུབ་སྟངས་ཀྱི་ཐོག་ནས་བསམ་བློ་བཏང་ན། ཨ་ནི་ཡང་མིན་ན་མིང་ཚིག་རེད། Noun and pronoun. ཡང་མིན་ན་བྱ་ཚིག་རེད། Verb. ཡང་མིན་ན་ཕྲད་རེད། Preposition and conjunction. ཡང་མིན་ན་ཁྱད་ཚིག Adjectives. དེ་བཞིའི་ནང་ལ་འདུ་ཡ་ཡིན་རེད། ད་བོད་པའི་གི་ཚིག་དེ་ཚོ། བྱས་ཙང་མིང་བྱ་ཨ་ནི་མིང་བྱ་ཕྲད་ཁྱད་བཞི་རུ་འདུ་གི་རེད། དེ་འདྲ་ཡིན་ན་ད་རེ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 ་ལ་ཀློག་སྟངས་མི་འདྲ་བ་མི་འདྲ་བ་ཡོད་རེད། ད་ང་ཚོ་བོད་ཡིག་ནང་ལོགས་ལ་དམིགས་བསལ་བྱས་ནས་མིང་ཀློག་སྟངས་ལོགས་ཀ་བྱ་ཚིག་ཀློག་སྟངས་ལོགས་ཀ་ཕྲད་ཀློག་སྟངས་ལོགས་ཀ་ཁྱད་ཚིག་ཀློག་སྟངས་ལོགས་ཀ་མ་གཏོགས། ཡང་མིང་ཚིག་ཁོ་རང་ནང་ལོགས་སླེབས་ཚར་ན་ཀློག་སྟངས་མི་འདྲ་བ་ཡོད་མ་རེད། སའི་ལེན་ཡོད་མ་རེད། ཡང་ཀློག་སྟངས་མི་འདྲ་བ་ཆགས་ཡ་ཡོད་མ་རེད། སོང་པ་ཙང་མིང་བྱ་ཕྲད་ཁྱད་བཞི་རུ་འདུ་གི་རེད། ད་མིང་ཚིག་ཡིན་ཚར་བའི་གཞུག་གུ་དེ་ལ་མིང་ཚིག་ཐམས་ཅད་ཆ་སྙོམས་ཀློག་སློབ་གྲྭ། དགེ་རྒན། བཀྲ་ཤིས། དོན་གྲུབ། འགྲོ་བ། སེམས་ཅན། ཅི་ཡིན་ནའི་ཆ་སྙོམས་བྱས་ནས་ཀློག་ཡ་ཞིག་མ་གཏོགས་གཅིག་ཡར་བཀྱག་དགོས་ཡ་གཅིག་མར་ཕབ་དགོས་ཡ་ཨེ་འདྲ་ཡོད་མ། ཆ་སྙོམས་ཀློག་གཉིས་པ། བྱ་ཚིག་གཙོ་བོ་བཏེགས་ཏེ་ཀློག་བྱ་ཚིག་གཙོ་བོ་ཟེར་དུས་ཙམ་པ་ལ་དཔེར་ན་འགྲོ་བ། ཟ་བ། ཤེས་པ་ཟེར་འདྲ་ཅིག་ལབ་པ་ཡིན་ན། ཤེས་པ་གཉིས་འདུག་བ། དེའི་ནང་ལ་བྱ་ཚིག་གཙོ་བོ་དེ་པ་མ་ར། ཤེས་དེ་རེད་བ། དེ་འདྲ་ཡིན་ཙང་བྱ་ཚིག་གཙོ་བོ་དེ་ཡིན་གཅིག་མིན་གཅིག་བཏེག་དགོས་རེད། ཤེས་པ། འགྲོ་བ། ཨ་ནི་སྦྱོང་བ། ཟ་བ་ཟེར་ནས་བྱ་ཚིག་གཙོ་བོ་དེ་ཡིན་གཅིག་མིན་གཅིག་ཡར་བཏེགས་ཏེ་ཀློག་ཨ་ནི་ཚིག་ཕྲད་དེ་ཚོ་ག་རེ་བྱེད་དགོས་རེད་ཟེར་ན། ཚིག་ཕྲད་ཡོད་སར་གཅོད་མཚམས་ཞོག་ཚིག་ཕྲད་ག་པར་ཡོད་པ་ཡིན་ན་དེ་ལ་གཅོད་མཚམས་བཞག་དགོས་རེད། བོད་པའི་གི་ནང་ལོགས་ལ་ཀོ་མ་དང་སེ་མི་ཀོ་ལོན་གྱི་ཚབ་དེ་ཚིག་ཕྲད་རེད། ཀོ་མ་ཡོད་ན་དབྱིན་ཇི་ནང་ལོགས་ལ་པོ་སི་ཊིབ་རེད་བ། དེ་ནང་བཞིན་བོད་སྐད་ནང་ལོགས་ལ་ཚིག་ཕྲད་ཡོད་སར་སྤམ་ཞིག་དཔེར་ན་ཆ་བཞག་གི་ཡིན་ན། ཨ་ནི་དེ་རིང་ཞོགས་པར། པར་ཕྲད། ཚོགས་ཁང་དུ། དུ་ལ་མཚམས་བཞག་དགེ་རྒན་ཚང་མ་ལ། ལ་མཚམས་བཞག་ཨ་ནི་བླང་དོར་གྱིས། གྱིས་མཚམས་བཞག་བཀའ་སློབ་ཞིག་ཞིག་གང་མཚམས་བཞག་གནང་སོང་སྟེ། གང་ཡིན་ཟེར་ན་ཕྲད་ཡོད་ས་ཙ་ཙ་མ་ལ་ཨ་ནི་མཚམས་བཞག་གི་རེད། ད་ཁྱད་ཚིག་སླེབས་སོང་ན་ཨེཌ་ཇེག་ཊིབ་དེ་ལ་རིགས་གཉིས་ཡོད་རེད། པོ། བོ། མོ། ཨ་འདྲས་ཀྱི་མཐའ་ལ་སླེབས་མཁན་ཅིག་ཡོད་རེད། དེ་འདྲས་ཅིག་སླེབས་སོང་ན་མིང་ཚིག་དང་འདྲ་བོ་བྱས་ནས་ཆ་སྙོམས་པོ་ཀློག་དགོས་རེད། དཔེར་ན། དཀར་པོ། ཨ་ནི་མཐོ་བོ། ཆེན་མོ། འོ་དེ་འདྲས་ལབ་དུས་ཆེན་མོ་ཨ་འདྲས་ལབ་ཡ་དང་དཀར་པོ་ལབ་ཡ་ཡོད་མ། མིང་ཚིག་ག་འདྲས་ཀློག་རེད། ཆ་སྙོམས་ཀློག་དེ་འདྲ་བོ་བྱས་ནས་མིང་ཚིག་དང་འདྲ་བར། ཁྱད་ཚིག་པོ་མོ་པོ་བོ་མོ་མཐའ་ཅན་དེ་ནི་ཡིན་ན་མིང་ཚིག་དང་འདྲ་བར་ཆ་སྙོམས་ཀློག་དགོས་རེད། ཡིན་ན་ཡང་། གལ་སྲིད་ཁྱད་ཚིག་ཡིན་པ་ཅིག་ལ་ཡང་པོ་བོ་མེད་པ་བྱས་ནས་པ་བ་སླེབས་སོང་ན་པ་བ་མཐའ་ཅན་བཏེགས་ཏེ་ཀློག་པ་དང་བ་སླེབས་སོང་ན་བཏེགས་ཏེ་ཀློག་དཔེར་ན་དཀར་པོ་ལབ་ཀྱི་རེད་པ། ཡིན་ནའི་པོ་མ་ལབ་ནས་བ་ལབ་སོང་ན་དཀར་བ། འཇམ་པོ་ལབ་རེད་པ། ནི་འཇམ་པ། མཛེས་པོ་ལབ་ཀྱི་རེད་པ། མཛེས་པ། འོ་དེ་འདྲ་བྱས་ནས་ཆེ་བ། མཐོ་བ། ཤེས་པ། འོ་དུས་བྱས་ནས་ལབ་འོང་དུས་ཙམ་པ་ལ་པ་དང་བ་གི་མཐའ་ཅན་ཡིན་ན་ཡར་བཏེགས་ཏེ་ཀློག་དགོས་རེད། འདི་ཀློག་གི་མན་ངག་རེད། གང་ཡིན་ཟེར་ན་ད་འདི་འདི་ནང་ལོགས་ལ་མེད་རྒྱུ་ཡོད་མ་རེད། ད་འདི་ཤེས་ན་ཨ་ནི་ཆ་ཚང་ཅིག་སླེབས་ཚར་ཡིན་ཙང་། བྱུང་ན་འདི་སོ་སོ་འཛིན་གྲྭ་ནང་ལ་རེ་རེ་སྦྱར། འདི་འདྲའི་རེ་རེ་བྲིས། ཨ་ནི་འདི་ཚོ་ཚོན་ཁྲ་དེ་ཚོ་ལོགས་ཀ་ལོགས་ཀ་བཏང་། མིང་ཚིག་བྱ་ཚིག་དེ་ཚོ། ཨ་ནི་འདི་འདྲ་བྱས། དེ་དཀྱིལ་མ་ལ་བྱུང་ན་འདིའི་འོག་དེ་ལ་དཔེ་བརྗོད་རེ་རེ་བཞག་ཐུབ་ན་ཡག་པོ་ཡོད་རེད། དཔེར་ན་བརྗོད་པ་རིང་ཐུང་ཅི་ཡིན་ཡང་། མིང་བྱ་ཕྲད་ཁྱད་བཞི་རུ་འདུས། མིང་ཚིག་ཐམས་ཅད་ཆ་སྙོམས་ཀློག་དཔེར་ན་སློབ་གྲྭ་དགེ་རྒན་བཞིན། འདི་འདྲ་ཡོད། དཔེ་བརྗོད་བཞག་ན་ངས་འདི་ནང་ཐུང་ཐུང་ནང་ལ་བཟོས་བཞག་ཡིན་པ། འོ་དེ་རེད། མདོར་བསྡུས་ན་ཀློག་གི་མན་ངག་དེ། ཀློག་རྩལ་མན་ངག་དེ། བརྗོད་པ་རིང་ཐུང་ཅི་ཡིན་ཡང་། མིང་བྱ་ཕྲད་ཁྱད་བཞི་རུ་འདུས། མིང་ཚིག་ཐམས་ཅད་ཆ་སྙོམས་ཀློག་བྱ་ཚིག་གཙོ་བོ་བཏེགས་ཏེ་ཀློག་ཚིག་ཕྲད་ཡོད་སར་གཅོད་མཚམས་འཇོག་ཨ་ནི་ཁྱད་ཚིག་པོ་བོ་མོ་མཐའ་ཅན། མིང་ཚིག་འདྲ་བར་ཆ་སྙོམས་ཀློག་པ་བ་མཐའ་ཅན་བཏེགས་ཏེ་ཀློག་འདི་ནི་ཀློག་གི་མན་ངག་ཡིན། འོ་དེ་ཡང་མིན་ན་བྱ་ཚིག་ཡིན་ནོ། འདི་གཉིས་དེ་ལ་དཔེ་མང་པོ་མེད་ཡོད། ཨ་ནི་ཕྲད་ཡིན་ནོ། ཨ་ནི་ཁྱད་ཚིག་ཡིན་ནོ། འོ་དེ་ཡིན་ནོ། ད་འདི་མེད་སྐྱོ་གཅིག་ཡོད་མ་རེད། ད་ག་འདྲས་ཀློག་ན། ང་སློབ་གྲྭ་ལ་འགྲོ་གི་ཡིན་ཟེར། ང་ག་རེ། མིང་ཚིག་རེད། སློབ་གྲྭ། སློབ་གྲྭ། མིང་ཚིག་མིང་ཚིག་ལ། འགྲོ་གི་ཡོད། བྱ་ཚིག་ཡིན་ནོ། ད་འདི་མེད་སྐྱོ་ཅིག་བརྗོད་པ་ནང་ལོགས་ལ། ཨི་བཞི་ཡིན་ནོ། ཨི་བཞི་ཡར་མར་དཀྲུག་དཀྲུག་བཏང་དེ་ཡིན་ནོ། སོང་བ་ཙང་ཨི་བཞི་དེ་ཀློག་ན་ཅི་བཟོ་ཀློག་དགོས་རེད་ཟེར་ན། མིང་ཚིག་ཀློག་ན་འདི་ཁ་ཐུག་ཡིན་ནོ། འདི་ཧའི་ཝེ་ཁ་ཐུག་ ཆ་སྙོམས་ཀློག་དགོས་ཤག་ཟེར། འདི་འདི་མེད་ཁ་ཐུག་ཡིན་ནོ། འདི་ཀློག་འདི་སློབ་གྲྭ་ཟེར་ཀློག་དགོས་རེད་མ་གཏོགས་སློབ་གྲྭ་ཟེར་འདྲ། སློབ་གྲྭ་ཟེར་འདྲ་འདི་ཡང་མེད། ཁ་ཐུག་ཀློག་དགོས་ཤག་ཟེར། འདི་སའིན་ཅིག་བཏང་འདུག་ག་ཀློག་དགོས་ཤག་ཟེར། གཉིས་པ་དེ་བྱ་ཚིག་ཡིན་ནོ། བྱ་ཚིག་ཡིན་ཚར་བའི་ཤུ་གུ་དེ་ལ་ཁ་ཐུག་ཙམ་རྩ་བ་ཉིད་ནས་མེད། ཨ་ནི་དང་པོ་ཁ་ཐུག་ལ་འདྲ་ཅིག་ཡར་ཅིག་འཛེག་ཨ་ནི་མར་ཅིག་བབས་ནས་འགྲོ་དགོས་ཟེར། དཔེར་ན་དེ་གཙོ་བོ་དེ་ལ་ཡར་འདེགས་དགོས་ས་ར། སྦྱོང་བ་ནང་ལོགས་ནས་བྱ་ཚིག་ག་འདི་ཡིན་ནོ། བ་ཡིན་ནོ་སྦྱོང་ཡིན་ནོ། སྦྱོང་ཡིན་ནོ། སྦྱོང་དེ་བྱ་ཚིག་གཙོ་བོ་ཡིན་ན་གཙོ་བོ་དེ་ལ་གཙོ་བོར་ཡར་འདེགས་དགོས་ས་ར། གཙོ་བོ་ཡར་འདེགས། ཡར་བཀྱག་དགོས་ས་ར། འདེགས་ཟེར་ན་བཏེགས་པ་ཡིན་ནོ་ལ་ལ། སྟག་མིན་ནོ། སྟེགས་ཡིན་ནོ། ཨོ། སྟེགས་ཡིན་ནོ། སྟེགས། སྟེགས་ཡིན་ནོ། རེད་བ། སྟེགས་ལབ་ཀྱི་འདུག་ཁྱེད་ཚོ་ལབ་ཀྱི་འདུག་སྟེགས་ཡིན་ནོ། ཨོ། སྦྱོང་བ། སྟེགས་ཡར་བཏེགས་དགོས། ཨ་ནི་འདི། སྦྱོང་བ། འགྲོ་བ། ཟ་བ། ཤེས་པ། ཡིན་ནོ། མཐོང་བ། ཟ་བ། ཨེ་འདི་ཚོ། དེ་ཡིན་ནོ། ཕྲད། ཕྲད་དེ་ཡིན་ཚར་བའི་ཤུ་གུ་དེ་ལ་ད་དེ་ཡིག་གཟུགས་དེ་གཙང་མ་གཅིག་མི་འདུག་ག་དེ་སི་པིཌ་བྷི་རེ་ཀར་ཡིན་ནོ། གཅོད་མཚམས་ག་རུ་འཇོག་དགོས་རེད་ཟེར་ན་ཚིག་ལྷུག་ཀློག་འོང་དུས་གཅོད་མཚམས། གཅོད་མཚམས་ག་རུ་འཇོག་དགོས་རེད་ཟེར་ན་ཕྲད་གང་ཡོད་ན་དེ་ལ་གཅོད་མཚམས་འཇོག་དགོས་ཟེར། ཨོ་ཡ། ཕྲད་གཉིས་ཡོད་ན་གཉིས་པ། གསུམ་པ་ཡོད་ན་གསུམ་པ། ཕྲད་གཉིས་ཕྲད་གང་ཡོད་ན་དེ་ལ་སི་པིཌ་བྷི་རེ་ཀར་ཡོད། དཔེར་ན་ཆ་བཞག་གི་ཡིན་ན། དེ་རིང་ཞོགས་པར། ཕྲད་དོ། ང་ཚོ་ཚང་མ་སློབ་གྲྭ་ལ་ཕྱིན་ནས། ནས་ཕྲད་ར། ཨ་ནི་སློབ་སྦྱོང་ཡག་པོར་བྱས་པ་ཡིན། དེ་ཕྲད་གང་ཡིན་ས་ལ་གཅོད་མཚམས་འཇོག་དགོས་ས་ར། ཚར། ཨ་ནི་དེའི་གཞུག་གུ་དེ་ལ་མཐའ་མ་དེ་ལ་ཁྱད་ཚིག་དེ་ཡིན་ནོ། ཁྱད་ཚིག་དེ་ལ་རིགས་གཉིས་སུ་ཡོད། ཁྱད་ཚིག་གི་མཐའ་མ་དེ་ལ་པོ་འོ་ཨ་འདྲ་ཡོད་ཀྱང་ཡོད། དེ་ཡོད་ན་ཁ་ཐུག་ཆ་སྙོམས་ཀློག་དགོས་ཟེར། དཔེར་ན་དཀར་པོ། དམར་པོ། སེར་པོ། འཇམ་པོ། ཨ་ནི་འདི་ཡིན། ཁྱད་ཚིག་ཡིན་པ་གང་ཞིག་ཅིག་ལ་ཁོ་ལ་པ་དང་བ་ཡོད་ཀྱང་ཡོད། ཡོད་ན་ཡང་གཙོ་བོ་དེ་ལ་འདེགས་དགོས་ཟེར། ཨི་ཙམ་སུ་ཀློག་དགོས། ད་འོ་ཀ་ར་དཀར་བ། དཀར་བ་ཡིན་ནོ། ཨོ། དཀར་སྒང་ལ་ཡར་བཀྱག་དགོས་ས་རེད། དཀར་བ་ཡིན་ནོ། དཀར་བ་མིན་ནོ། དམར་བ་མིན་ནོ། དམར་བ་ཡིན་ནོ། དཀར་བ། མཛེས་པ། ཨོ་ཨི་ཅི་ཟེར་ན་དཀར་ཀ་ནི་དམར་པོ་ཡིན་ནོ། དམར་པོ་ཡིན་ནོ། སྤྱིར་ཟེར་ན་པ་ན་རོ་པོ་འདུག་པ་ན་རོ་པོ་ཡིན་ན་ཆ་སྙོམས་ཡིན་ནོ། དམར་བ། དམར་བ། དམར་དེ་ག་ལ་ཡར་བཀྱག་དགོས་ས། དཀར་བ། དམར་བ། ཆེ་བ། འཇམ་པ། མཁས་པ། བསྟོད་པ། ཨོ། བསྟོད་པ་དེ་བྱ་ཚིག་ཡིན་ཙང་དེ་ཡིན། བསྟོད་པ། ཤེས་པ། གསུངས་པ་ཙང་། མིང་ཚིག་བྱ་ཚིག་ཁྱད་ཚིག་འདི་འདྲ་ཡོད་པའི་ནང་ལོགས་ནས་མིང་ཚིག་ཐམས་ཅད་ཆ་སྙོམས། ཨ་ནི་ཁྱད་ཚིག་གི་ནང་ལོགས་ནས་པོ་དང་འོ་ཆ་སྙོམས། བྱ་ཚིག་དང་ཁྱད་ཚིག་པོ་དང་བ་བཀྱག་དགོས། བཀྱག་དགོས། འོ་དེ་ཕྲད་གང་ཡིན་ས་ལ་མཚམས་བཞག་དགོས་ཤེས། པོ་སི་སྤྲད་དགོས་ཤེས། འོ་འདི་ཁྱེད་རང་ཚོ་གི་ད་སི་ཊའིལ་འདྲ་མི་འདྲ་ནང་ལོགས་ལ་བསྐྱར་བྲིས། འཛིན་གྲྭ་ནང་ལོགས་ལ་སྦྱར་ཐུབ་ན་ཨ་ནི་དཔེ་གཙང་མ་ཡོད། འདི་མ་གཏོགས་ཡོད་མ་རེད། ང་ཚོ་སྐད་ཡིག་ནང་ལོགས་ལ་འདི་མ་གཏོགས་ཡོད་མ་རེད།